མཐའ་མཇུག་ད་འུ་ཆོ་གི་མ་འོངས་པ་ན་ཨོ་ལེ་གེ་སར་རིག་གནས་སློབ་གླིང་ཟེར་རྒྱུ་ཟིག་ག་ད་སློབ་གྲྭ་ཆེན་མོ་ཟིག་འཛུགས་ཐུབ་ནས་བོད་མདོ་དབུས་ཁམས་གསུམ་ཚང་མ་ལྷན་གཅིག་ཏུ། དེ་མི་ཐུབ་རྒྱུ་ཆེན་པོ་ཡོད་ཀྱི་མ་རེད། སྔོན་ཆད་མཚོན་ཁ་ཡིན་ན་2000ཨོ་ལེ་8ཀྱི་ཆོ་ཁུ་བ་ཁྱེར་སོང་ནི་མ་གཏོགས། ང་མཚོན་ཁ་ཡིན་ན་མྱི་སྒེར་ཟིག་གི་བརྩོན་འགྲུས་སྒོར་མོ་ཁྲི་དུང་ཕྱུར་15དེ་རིགས་ས་ཚོ་ལ་ངས་འུ་ཆོ་ཟི་ལིང་ནས་བོད་གི་ད་ཅིག་སྒེར་གི་སློབ་གྲྭ་ཐོག་དང་པོ་འཛུགས་རྒྱུ་ཡིན་ནི་རེད། ཡིན་ནི་འདྲ་ད་དེའི་སྐབས་དེ་ནི་འུ་ཆོ་ཁུ་ག་རྒྱུ་མ་ལོན་ནི་རེད། ད་རུང་ཡིན་ན་ར་མུ་མཐུད་དུ་ཚང་མ་གི་སྤྱི་ཚོགས་ཡོད་ཡོད་གི་ཤུགས་རྒྱག་ཡོང་རྒྱུ་ན་སློབ་གྲྭ་ཆེན་མོ་གཅིག་སྒེར་གི་སློབ་གྲྭ་ར་གཞུང་གི་སློབ་གྲྭ་གཉིས་ཁྱད་པར་ཟིག་དགོས་ནི་རེད། དེ་ཤེས་དགོས་ནི་རེད། ཆི་ཟིག་སྒེར་གི་སློབ་གྲྭ་ཆེན་མོ་ཟིག་དགོས་ནི་རེད་ཟེར་བཏང་ན། སྒེར་གི་སློབ་གྲྭ་ཟེར་གོ་ནོ་འདི་འདམ་སའི་སློབ་གསོ་ཡིན་ནི་རེད། འདམ་སའི་སློབ་གསོ་རང་གི་ས་གནས་དེ་གི་མཁོ་ནོ་གང་རེད། ཚང་མ་གི་བ་གི་མེད་ནོ་གང་རེད། ང་ཆོ་སློབ་གྲྭ་ནང་ང་ན་ནིང་ཟིག་གཅིག་གི་བྲིས་ནི་རེད། ཤེས་རིག་ནོར་བུའི་སློབ་གླིང་ང་སློབ་མ་1000ཟིག་ར་200་300ལོ་གཅིག་ག་དེ་མོ་མང་ང་ཟིག་གི་མིང་ཐོན་གོ་གོ། རྒྱུ་མཚན་གང་རེད་ཟེར། འགོ་ཁྲིད་ཟིག་གི་ཆོ་ཞིང་ཆེན་འགོ་ཁྲིད་ཟིག་གི་དེ་དྲི་ག་དེ་རྒྱུ་མཚན་གང་རེད། ང་ཆོ་འདམ་སའི་སློབ་གསོ་ཡིན་ནི། ང་ཆོ་སྒེར་གི་སློབ་གྲྭ་ཡིན་ནི། སྤྱི་ཚོགས་འདི་ལྟ་བ་འདི་གི་མཁོ་ནོ་གང་རེད། ང་ཆོ་འདམ་ནི་འགྲིག་སོང་ནི། ཨོ་ད་སྒེར་གི་སློབ་གྲྭ་ནང་ང་རང་ངོ་ང་ཆི་ཟིག་འདམ་གྱི་ན། ཨོ་དེའི་རྒྱུ་མཚན་ད་འུ་ཆོ་སློབ་གྲྭ་ཆེན་མོ་དེང་སྐབས་སྤྱི་ཚོགས་ཀྱི་ཆ་བཞག་ཅི་ན་ར་འུ་ཆོ་ཚང་མ་ཡར་འགྱོ་ས་མེད་ནོ། རང་གི་སློབ་ན་འདོད་ནོ་སློབ་ཐུབ་གི་མེད་ནོ། སློབ་གྲྭ་ཆེན་མོ་ཚང་མ་གི་ཨོ་ལེ་མཁོ་སྤྲོད་བྱེད་ཐུབ་གི་མེད་ནོ་རྒྱུ་མཚན་གཙོ་བོ་འུ་ཆོ་སྒེར་གི་སློབ་གྲྭ་མེད་ནོ་རྒྱུ་མཚན་གི་རེད། དེའི་རྒྱུ་མཚན་གི་ད་ང་རང་གི་དུས་རྒྱུན་དུ་བསམ་མི་ད་འོ་ནོ། ཨོ་དེང་སྐབས་འུ་ཆོ་གི་དེས་ན་འུ་ཆོ་གི་ཁུང་ཙི་གི་བསམ་བློ་དེ་ར་ཆོས་ལུགས་སྦྱར་བཏང་ན་ཆོས་ལུགས་ཟིག་རེད། ཡིན་ནའང་ཆོས་ལུགས་སྦྱར་འོ་ནི་མ་རེད། ཁུང་ཙི་གི་རིག་གནས་བསམ་བློ་ཟིག་ཁྱེར་རེ་སོང་ངས་ད་སློབ་གྲྭ་ཆེན་མོ་ཚང་མ་མང་ག་དེས་ན་འུ་ཆོ་གི་གེ་སར་གི་རིག་གནས་གི་སློབ་གྲྭ་ཆེན་མོ་ཆི་ད་ཡོད་ན་མི་ཆོག་ནི་རེད། ཆོག་ཆོག་རེད། ཨོ་ལེ་དེ་ཅུ་ཞིག་ཧ་ཅང་གལ་ཆེ་གི། དེ་མ་ཡིན་རི་ས་ཚོགས་ཆོ་སྒྲུབ་པའི་དཔེ་འཇོག་གལ་ཆེ་ན་ཡང་། ཐོན་མི་སམ་བྷོ་ཊ་གི་བོད་གངས་རིའི་ལྗོངས་སངས་རྒྱས་ཀྱི་བསྟན་པ་ཕན། ཐོན་མི་སམ་བྷོ་ཊ་མེད་ན་བོད་ལ་སངས་རྒྱས་ཀྱི་བསྟན་པ་ཡོད་ནི་མ་རེད། དེ་ཤེས་ག་ངས་ཀི་ར་འུ་ཆོ་ཐོན་མི་སམ་བྷོ་ཊ་ཤ་ར་ཧང་ཞོག་ག་དེའི་ཤུལ་ཐུར་ནས་གྲུབ་མཐའ་སོ་སོ་རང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 ་གི་མཚམས་དུ་གི་བཟུང་ད་དེ་མེད་ན་ད་མེད་ནོ། དེའི་ཕྱིར་སོང་ངོ་མ་མེད་ན་དོ་ཐོན་མི་སམ་བྷོ་ཊ་མེད་ན་སངས་རྒྱས་ཀྱི་བསྟན་པ་བོད་ཀྱི་རིག་གནས་ཚང་མ་ཡོད་ནི་མ་རེད། དེ་གི་ཆོ་དེང་སང་ཧ་ར་མོག་མོག་གི་ཚང་མ་གི་ཤུགས་གི་དུ་ཤུགས་ནས་ཡར་ཨ་ཡི་དང་ངེ་ཨ་ཡི་དང་ངེ་སྐྱེ་གི་ཨ་ཡི་ཨ་ཡི་དང་ཡོང་གི་མེད་ཁ། ཨོ་དེ་བཞིན་གི་རྒྱུ་མཚན་གི་དེ་ལྟ་བུ་མ་ཡིན་པར་རང་རང་གི་ས་ཚིགས་དུ་ཡོད་པ་ཟིག་བཟུང་ངེ་ད་ལི་ད་མ་འོངས་པ་ན་ཨོ་ལེ་བོད་གངས་རིའི་ལྗོངས་འདི་ན་ད་ཅིག་གེ་སར་རིག་གནས་སློབ་གླིང་ཟེར་རྒྱུ་ཟིག་ཚིག་གི་ཚང་མ་གི་རང་ལ་ཆི་ཟིག་མཁོ་ན་དེ་མོ་ཟིག་མཁོ་འདི་ནས་དེ་མོ་ཟིག་སློབ་ཁྲིད་དྲ་འདི་ཀིར་གི་ཤུལ་ནས་ཡར་སྦྱང་གི་ཡོང་ནོ་ཚང་མ་རང་གི་སྦྱང་བསམ་ནོ་གི་ཆེད་ལས་དུ་ནམ་ཡིན་ན་ཡོང་ངེ་གང་ང་སོང་ན་ཆོག་ཆོག་ཡིན་ནི་གི་དེ་མོ་གི་ད་སློབ་གླིང་ཆེན་མོ་ཟིག་ཚུགས་ཐུབ་པའི་སྨོན་འདུན་ཞུས་ནས་བཀྲ་ཤིས་བདེ་ལེགས།